ཡ་ཡ། ད་ང་ཚོ་སྐབས་སུ་བབ་པ་རྒྱ་གར་དང་རྒྱ་ནག་ཟེར་དེ་ཡར་རྒྱས་སུ་སྔོན་ཕྱིན་ན་ང་ཚོ་ལ་བོད་པ་ལ་ཕན་ཐོགས་ཆེ་ཡོད་རེད་ཟེར་དེའི་སྒང་ལ་བབ་པ་ཡིན་ན། ད་ཁ་སང་ངས་གཅིག་པོ་འགྲོ་ཅིག་ཅིག་བཤད་ཡོད། ད་ལྟ་བར་དུ་ང་ཚོ་རྒྱ་གར་དང་རྒྱ་ནག་སུ་ཡར་རྒྱས་ཕྱིན་ནས་ང་ཚོ་ལ་ཁེ་ཕན་བྱུང་ཡོད་རེད། ང་ཚོ་ལ་ཅིག་གྱོང་གུད་བྱུང་ཡོད་རེད་ཟེར་འདི་ཅིག་བཤད་ཡིན། ད་འདི་འདས་ཟིན་པའི་གི་ལོ་རྒྱུས་སྐོར་རང་ངས་མ་བཤད་མ་གཏོགས། ད་འདི་ལ་ང་ཚོ་དཔྱད་གཞི་བྱེད་དགོས་ཡ་གལ་ཆེན་པོ་རེད་བ། ད་རྒྱ་གར་དང་རྒྱ་ནག་སུ་ཡར་རྒྱས་ཕྱིན་ནས་ང་ཚོ་བོད་པ་ལ་ཕན་ཐོགས་ཆེ་ཡོད་རེད་ཟེར་ཏེ། ད་ཨ་ལེ་སྔོན་ལ་ང་ཚོ་རྒྱ་གར་དང་རྒྱ་ནག་གི་ལོ་རྒྱུས་འདི་མར་སྤོབས་དགོས་ཡ་གལ་ཆེན་པོ་རེད་བ། མར་ང་ཚོའི་མདུན་ལ་འཁྱེར་ཡོང་། ང་ཚོའི་གྲོགས་ཚིག་ག་སླེབས་པའི་རྗེས་ལ་ཨ་ནི་ང་ཚོས་ད་ད་ལྟའི་གི་དུས་ཚོད་ལ་ང་ཚོ་ལ་ག་རེ་ཁེ་ཕན་ཆེ་ཡོད་རེད་བྱུང་འདུག་ཟེར་ཅིག་ཆགས་ཡོད་རེད་བ། ད་དེ་བྱེད་དུས་ལ་ད་ད་ལྟའི་གི་དུས་ཚོད་ཀྱི་སྐབས་འགྲོ་ཅིག་བཤད་པ་ཡིན་ན། ད་ལྟ་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕྱོགས་ནས་བོད་པ་ལ་ཅིག་ང་རང་ཚོ་བོད་པ་ལ་ཕན་ཐོགས་སུ་ཆེ་བྱུང་ཡོད་རེད་ཟེར་ནས་དྲིས་པ་ཡིན་ན། ད་རྒྱ་དཀར་ནག་གཉིས་ཀྱི་སུས་ཆེ་བྱུང་ཡོད་རེད་ཟེར་ནས་བཤད་ཁ་བྱས་ཤེ་ན། ངས་བསམ་བཏང་ཡིན་ན་ད་ལྟ་བར་དུ་ང་ཚོ་ལ་དཀའ་ངལ་ཆེ་ཤོས་བཟོ་མཁན་དེ་རྒྱ་ནག་རེད། དཀའ་ངལ་ཆེ་ཤོས་སྤྲད་པ་རྒྱ་ནག་ང་ཚོ་གི་མི་ཐོག་འདི་ལ། མི་ཐོག་འདི་ལ་དཀའ་ངལ་ཆེ་ཤོས་སྤྲད་པ་འདི་ང་ཚོ་ལ་ཅིག་གི་མ་འོངས་པ་ལ་ཡང་ང་ཚོ་ལ་ག་རེ་བྱས་པ་རེད་ཟེར་ན། ཤེས་ཡོན་ཆེ་ཤོས་ཅིག་རྒྱ་མིས་ང་ཚོ་སྤྲད་པ་རེད། ད་ང་ཚོ་ལ་ཤེས་བྱ་ཟེར་ཤེས་བྱ་ཆེ་ཤོས་ཅིག་ང་ཚོ་འགྲོ་བ་མིའི་རིགས་དང་འགྲོ་ཐུབ་པའི་གི་འགྲོ་བ་མིའི་རིགས་ཀྱི་བསམ་བློ་གཏོང་ཐུབ་ཡས་ཀྱི་ཤེས་ཡོན་འདི་རྒྱ་ནག་ང་ཚོ་ལ་ད་རེས་རྒྱ་ནག་གི་སྲིད་བྱུས་ཡིན་ནའི་རེད། རྒྱ་ནག་གིས་ང་ཚོ་ལ་དབང་བསྒྱུར་བྱས་པ་འདི་གིས་ང་ཚོའི་གི་མི་ཐོག་ད་ལྟ་གསར་པ་འདི་གས་ལ་དངོས་གནས་དྲང་གནས་ཀྱི་ང་ཚོ་ལ་མིའི་རིགས་ཀྱི་འཚོ་བ་སྐྱེལ་སྟངས་ཀྱི་ཤེས་ཡོན་འདི་ང་ཚོ་ལ་སྤྲད་པ་རེད་བསམ་བསམ་འགྲོ་ཅིག་རེད། ང་ཚོ་ལ་ད་ཅིག་དངོས་གནས་ཀྱི་བྱེད་ཡས་འདི་ང་ཚོ་ལ་ཁོང་ཚོའི་ཅིག་བྱ་བ་ཅིག་ག་རེ་ཟེར་ན། བྱ་བ་དཔེ་སྡུག་ཅག་ང་ཚོའི་སྒང་ལ་བེད་སྤྱོད་བྱས་པ་རེད། ཡིན་པ་ཡིན་ནའི་བྱ་བ་དེ་གའི་གི་འབྲས་བུ་དེ་ག་འདྲས་བྱུང་ཡོད་རེད་ཟེར་ན། ང་ཚོ་ལ་ལྡོག་ཕྱོགས་ཀྱི་ནུས་པ་ཅིག་ཐོན་བྱས་ནས་ང་ཚོ་བོད་པ་ཟེར་འདི་འཛམ་གླིང་ཡོངས་ལ་འཛམ་གླིང་མི་མང་པོ་ཟེར་བ་རྒྱལ་ཁབ་མང་པོས་བོད་པ་ཟེར་ནས་ཤེས་པ་བྱུང་བ་རེད་ལ། འཛམ་གླིང་མང་པོའི་གི་ཐོག་ལ་བོད་པ་ཟེར་དེ་སླེབས་ཐུབ་པ་བྱུང་ཡོད་རེད། འཛམ་གླིང་མི་མང་པོའི་གི་འཚོ་བ་སྐྱེལ་སྟངས་ང་ཚོ་བོད་པའི་གི་མི་མང་པོས་ཤེས་བྱ་དེ་ཤེས་པ་རེད། ཨ་ནི་ལྷག་པར་དུ་བོད་ནང་ལ་ཡོད་མཁན་བོད་པ་དེ་ཚོས་ཚོང་རིགས་སྣ་ཚོགས་བྱེད་ཐུབ་པ། ཨ་ནི་དཔལ་འབྱོར་གྱི་ཡར་རྒྱས། དཔལ་འབྱོར་ཟེར་འདི་མི་ལ་མེད་དུ་མི་རུང་བ་གི་དགོས་མཁོ་ཅིག་ཡིན་པ་ཤེས་པ། དེ་འདྲས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱ་ནག་ཡང་ལྡོག་ཕྱོགས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་རྒྱ་ནག་གིས་ང་ཚོ་ལ་ཏན་ཏན་ཅིག་ལྡོག་ཕྱོགས་ཀྱི་ནུས་པ་ཅིག་ཏན་ཏན་བཏོན་ཡོད་རེད་བསམ་གྱི་ཡོད། ད་ད་ལྟ་འདི་རེད། རྒྱ་གར་གྱིས་ང་ཚོ་ལ་ག་རེ་བྱས་པ། ད་རྒྱ་གར་གྱིས་ང་ཚོ་ལ་རྒྱ་གར་ཁོ་རང་གི་ཅིག་ནུས་པ་ལ་དཔག་པའི་གི་རྒྱ་གར་གྱིས་ང་ཚོ་ལ་ཅིག་གི་བཙན་བྱོལ་སྤྱི་ཚོགས་འདི་ཚོགས་བཅུག་ཙམ་མ་ཟད་ཅིག་བཙན་བྱོལ་སྤྱི་ཚོགས་འདིའི་ནང་ནས་ཅིག་ནུབ་ཕྱོགས་ལ་འགྲོ་སའི་གི་ཅིག་ཐབས་ལམ་མངོན་གསལ་མེད་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་གི་མཐོང་བ་ཡིན་ནའི་མ་མཐོང་མདོག་མདོག་བྱས་ནས་དེ་འདྲའི་གི་གནས་སྟངས་མང་པོ་ཅིག་ག་ནས་ང་ཚོའི་གི་ཕྱི་ལོགས་ལ་ཡོད་པའི་གི་བོད་པ་དེ་གའི་གི་དཔལ་འབྱོར་ཡར་རྒྱས་ལ་ཕན་ཐོགས་ཞེ་པོ་བྱུང་ཡོད་རེད་ལ། ཨ་ནི་ལྷག་པར་དུ་ཅིག་ནུབ་ཕྱོགས་ལ་བོད་པ་མང་པོ་ཅིག་སླེབས་ཐུབ་ཡས་ཀྱི་གྲུ་ལྟ་བུ་བྱས་ནས་རྒྱ་གར་གྱི་ཕན་ཐོགས་ཅིག་བྱུང་ཡོད་རེད། དེ་ཚོ་ཡང་ང་ཚོས་སྤྱི་ཡོངས་སྒང་ནས་ལྟ་དགོས་ཡས་དེ་གལ་ཆེན་པོ་ཞེ་པོ་རེད། སྤྱི་ཡོངས་སྒང་ནས་ལྟ་བ་ཡིན་ན་དེ་འདྲས་ཅིག་བྱུང་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ད་ལྟ་འདི་ང་ཚོ་བོད་པའི་གི་ཅིག་འཕྲལ་སེལ་རྣམ་པ་ཙམ་ཅིག་རེད་མ་གཏོགས་ཕུགས་རྒྱང་རིང་པོ་ལ་གཉིས་ཆ་གི་ང་ཚོ་བོད་པའི་གི་མ་འོངས་པ་ལ་བོད་པའི་མདུན་ལམ་ལ་འདི་ཚོས་ང་ཚོ་ཅིག་རྒྱ་ནག་གིས་ང་ཚོ་ལ་ཅིག་ཕན་གྱི་རེད་བསམ་དང་རྒྱ་གར་གྱིས་ང་ཚོ་ལ་ཕན་གྱི་རེད་བསམ་པའི་གི་བསམ་བློ་ཅིག་འཁྱེར་བྱས་ང་ཚོས་དེ་ལ་ཅིག་བསྙེགས་པ་ཡིན་ན་ང་ཚོས་ཏན་ཏན་ཅིག་ང་རང་ཚོ་ནོར་འཁྲུལ་ཡོང་གི་རེད་བསམ་གྱི་འདུག་ལྷག་པར་དུ་རྒྱ་ནག་ཡར་རྒྱས་ཕྱིན་ན་ང་ཚོ་ལ་ཉེན་ཁ་དངོས་གནས་ཆེན་པོ་ཡོད་རེད། དེ་ཚོ་ང་ཚོས་དངོས་གནས་དྲང་གནས་ཀྱི་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་རེད། ད་ཡིན་པ་ཡིན་ནའི་ང་ཚོ་ད་ལྟ་བར་དུ་ང་རང་ཚོ་སྔོན་མ་བོད་ཟེར་དེ་རང་འཇགས་བསྡད་པ་ཡིན་ན་ང་རང་ཚོ་བོད་པའི་གི་ནང་ལོགས་ལ་བོད་པའི་གི་སྲིད་དོན་དེ་ཁྲ་ལ་ཁྲུ་ལ་ཅིག་ང་རང་ཚོ་བོད་པས་སྐྱོང་གི་ཡོད་འགྲོ་དེ། བོད་པའི་ནང་ལོགས་ལ་འཚོ་བའི་གི་གནས་སྟངས་དང་། ཅིག་ཤེས་ཡོན་གྱི་དགོས་མཁོ་ཆེ་བའི་གི་དཔལ་འབྱོར་ཡར་རྒྱས་ཟེར་འདི་ཚོ་ང་ཚོ་ལ་ཕལ་ཆེར་ད་ལྟ་ནང་བཞིན་གྱི་ཤེས་ཡོན་ཆུ་ཚད་མཐོན་པོ་སླེབས་པའི་གི་སྤུ་གུ་དེ་འདྲ་ཧ་ལམ་ཐོན་གྱི་ཡོད་དམ་མེད་ཟེར་དེ་དངོས་གནས་ཁག་པོ་རེད། ད་ད་ལྟ་འདྲ་བོ་ཡིན་པ་ཡིན་ན་ཨ་རི་ལ་སྐད་གྲགས་ཆེ་ཤོས་ཀྱི་ད་ཨ་རི་ཧ་ཝའི་གི་སློབ་གྲྭ་ཟེར་དེ་ཚོ་ནང་ནས་བོད་པ་ཐོན་ཐུབ་མཁན་བྱུང་ཡོད་རེད་ལ། དབྱིན་ཇི་གི་སློབ་གྲྭ་ཡང་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲའི་ནང་ནས་ཐོན་གྱི་འདུག་ད་ད་ལྟ་ག་ས་ག་ལ་རེད། ད་འཛམ་གླིང་གི་རྒྱལ་ཁབ་ གཞན་པ་གི་ད་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲའི་ནང་ནས་བོད་པ་གི་སྤུ་གུ་ཐོན་ཐུབ་ཀྱི་ཡོད་རེད། ཨ་ནི་ཕྱི་ལུགས་ཀྱི་སྨན་རིགས་ཀྱི་ཐོག་ལ་སྨན་པ་དེ་འདྲ་མང་པོ་ཐོན་ཐུབ་ཀྱི་ཡོད་རེད། ཨ་ནི་ནར་སི་དེ་འདྲ་མང་པོ་ཐོན་ཐུབ་ཀྱི་ཡོད་རེད། ད་ཐ་ན་གནམ་གྲུ་ནང་ལ་ཕར་ཚུར་ཕྱག་ལས་གནང་མཁན་དེ་འདྲ་ཐོན་ཐུབ་ཀྱི་ཡོད་རེད། ཨ་ནི་བཟོ་གྲྭའི་ནང་ལས་ཀ་བྱེད་མཁན་དེ་འདྲ་ཅིག་ཐོན་ཡོད་རེད། དེ་ཚོ་རྒྱ་མིས་ང་ཚོའི་སྒང་ལ་བྱ་བ་སྡུག་ཅག་དཔེ་མི་སྲིད་ཀྱི་བོད་པ་ལ་དབང་སྒྱུར་བྱས། བོད་པ་ལ་ཅིག་གཉའ་གནོན་དང་བཤུ་གཞོག་ཚད་ལས་བརྒལ་བ་བཏང་རྒྱུ་གི་ཅིག་ལྡོག་ཕྱོགས་ཀྱི་ནུས་པ་ཡང་དེ་འདྲའི་བྱུང་ཡོད་རེད། ཡང་ང་ཚོས་རྩིས་དེ་ཚོ་རྒྱག་དགོས་དེ་གལ་ཆེན་པོ་རེད་བསམ་བསམ་འདྲ་ཅིག་འདུག་ང་རང་བསམ་སྟངས་ཡིན་ན། དེ་འདྲའི་ཕུགས་རྒྱང་རིང་པོ་ལ་ཅིག་ང་ཚོ་བསམ་བློ་ཅིག་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་ལ་དགོས་མཁོ་ཆེ་ཤོས་དེ་བོད་ཟེར་དེ་བོད་པ་རང་གིས་སྐྱོབ། སྐྱོབ་པ་ཙམ་མ་ཚད་མ་འོངས་པ་ལ་བོད་ཟེར་དེ་ཅིག་ད་ལྟ་ང་ཚོ་སྔོན་མ་གི་ལུགས་སྲོལ་ནང་བཞིན་ང་ཚོ་གྱོང་གུན་ཐད་ཀྱི་རིག་གཞུང་གཅིག་ལ་ཤི་འཐམ་རོ་འཐམ་མ་བྱས་བྱས། མི་རིགས་གཞན་དང་མཉམ་དུ་འདྲ་མཉམ་འཛམ་བུ་གླིང་འདིའི་སྒང་ལ་ང་རང་ཚོ་བོད་མི་ཟེར་ཅིག་གནས་ཐུབ་པའི་གི་ཤེས་ཡོན་དང་རིག་གཞུང་དེ་འདྲའི་ཅིག་ང་ཚོས་རྩོད་ལེན་བྱས། དེ་འདྲའི་གི་རྒྱལ་ཁབ་ཅིག་ང་ཚོས་གསར་འཛུགས་བྱས། སྔོན་མ་ད་ཅིག་གི་དུས་རབས་མང་པོའི་གོང་ལ་ང་རང་ཚོ་གི་ཅིག་བོད་ཀྱི་མེས་པོ་དེ་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་ཅིག་མཐོ་སྒང་གི་ཅིག་ས་གྲང་ས་དང་དེ་འདྲའི་ལ་ཅིག་རྒྱལ་ཁབ་འཛུགས་སྐྲུན་ཅིག་བྱས་ཡོད་རེད་བ། དེ་ང་ཚོ་རང་འཇགས་ཅིག་འཛུགས་སྐྲུན་བྱས་ནས་ཡང་འཛམ་བུ་གླིང་ནང་ལོགས་ལ་ང་ཚོ་བོད་པ་ཟེར་ཅིག་འཛམ་གླིང་གཞན་གྱི་མི་རིགས་དང་དོ་མཉམ་འགྲོ་ཐུབ་ཡས་ལ་ང་ཚོ་རྒྱལ་ཁབ་ཅིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་ན་དེ་ཏན་ཏན་བསམ་བློ་བཏང་ཡས་ཅིག་ཡོད་རེད་བསམ་གྱི་འདུག་ཨོ་དེ་འདྲ་ཅིག་ཡིན། ད་ད་ལྟ་སྐད་ཆ་དེ་ཕར་ཚུར་རྒྱས་འགྲོ་གི་རེད་བ། ཡང་མ་རྒྱས་པའི་གི་ཆེད་དུ་མཇུག་བསྡུ་ཡས་ཡིན། སྤྱིར་བཏང་གི་ཅིག་རྒྱ་དཀར་ནག་གཉིས་ཆ་ང་རང་གི་བསམ་བཏང་དུས་ལ། སུ་ཡར་རྒྱས་ཕྱིན་པ་ཡིན་ན་ང་ཚོ་ལ་གནོད་ཀྱི་རེད་མ་གཏོགས་ཕན་པ་ཅིག་ཡོང་གི་མ་རེད། གཉིས་ཆ་ཡར་རྒྱས་ཕྱིན་སོང་ན་ཡང་ང་ཚོ་གསོན་པོ་གནས་ཡས་ལ། དཔེ་ཆ་བཞག་ན་ཁོ་གཉིས་གཉིས་ཆ་མཐུན་ལམ་མ་བྱུང་ཡིན་ན་ཡང་ང་ཚོའི་གི་བདེ་འཇགས་ལ་ཏན་ཏན་ཕན་ཐོགས་ཡོད་རེད། ཁོ་གཉིས་གཉིས་ཆ་དཔལ་འབྱོར་ཡར་རྒྱས་འགྲོ་ཅིག་འདྲ་མཉམ་ཕྱིན་པ་ཡིན་ན་ཡང་ཁོ་གཉིས་མཐུན་ལམ་མ་བྱུང་བ་བྱས་ཡང་ང་ཚོ་ལ་ཅིག་སོ་སོའི་གི་བདེ་འཇགས་སྲུང་སྐྱོབ་བྱེད་ཡས་ལ་ང་རང་ཚོ་བོད་པ་གནས་ཐུབ་ཡས་ལ་ཡང་དེའི་ནང་ནས་ཁེ་ཕན་འགྲོ་ཡས་དེ་འདྲ་ཏན་ཏན་ཡོད་རེད། ད་གཉིས་ཆ་མི་རེ་མི་མང་པོ་བྱས་རྒྱལ་ཁབ་གཉིས་ཆ་སྟོབས་ཆེན་པོ་ཆགས་བསྡད་ཡོད་རེད་ཨེ་ཤ་ཡ་ནང་ལོགས་ལ། དེ་ཡིན་དུས་ང་རང་ཚོ་གི་མི་འབོར་ཁོ་རའི་ཆ་ནས་ཉུང་ཉུང་བྱས་ང་རང་ཚོ་ལ་ཡོད་པ་དེ་རྒྱུ་ནོར་ཞེ་པོ་ཅིག་སྟོབས་ཆེན་པོ་རེད། དེ་ད་ང་ཚོ་ལ་རྒྱུ་ནོར་དེ་འདྲས་མེད་པ་ཡིན་ན། ཡང་ཅིག་གཞན་གྱིས་དེ་གནོད་ཀྱི་མ་རེད་བ། དེ་ནང་བཞིན་རེད། མི་ཚང་གཅིག་ལ་དཔལ་འབྱོར་ཡག་པོ་མེད་པ་ཡིན་ན་ཇག་པའི་གི་ཉེན་ཁ་དེ་ཡོད་མ་རེད། སྲོག་གི་ཉེན་ཁ་དེ་ཆེ་ཡོད་མ་རེད། མི་ཚང་གཅིག་ལ་རྒྱུ་ཆེན་པོ་ཞེ་པོ་ཅིག་ཡོད་ན་སྲོག་གི་ཉེན་ཁ་རེད། དེ་ནང་བཞིན་ང་ཚོ་བོད་ཟེར་དེ་དཔེ་བོད་མི་རིགས་དེ་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ག་རེ་ཟེར་ན་བོད་དེ་ས་རྒྱ་ཆེ་ཞིང་དཔེ་ཐོན་ཁུངས་ཕུན་སུམ་ཚོགས་པའི་གི་ལུང་པ་ཅིག་རེད། དེ་ཡིན་དུས་རྒྱལ་ཁབ་མང་པོས་དེ་ལ་རྔམ་བསྡད་ཀྱི་ཡོད་རེད། དེ་ང་ཚོ་དེ་བྱས་ད་ང་ཚོ་འདི་སྲུང་སྐྱོབ་བྱེད་ལ་སོ་སོའི་ངོས་ནས་ནུས་པ་ལྡན་པའི་གི་དམག་རྩལ་དེ་ངེས་པར་དུ་དགོས་རེད། ང་ཚོ་བོད་པའི་རྒྱུ་ནོར་དེ་འདྲས་འཁྱེར་མཁན་ཅིག་གིས་ང་ཚོ་དཔེ་ཆ་བཞག་ན་རྒྱུ་ནོར་དེ་འདྲས་ཡོད་མཁན་གྱི་ཅིག་མི་རིགས་དེ་གིས་ག་རེ་དགོས་རེད་ཟེར་ན་སྐབས་དེ་དུས་ནས་དམག་གི་དམག་རྩལ་དེ་རྦད་དེ་དགོས་ཀྱི་རེད། ག་རེ་ཟེར་ན་སོ་སོ་སྲུང་སྐྱོབ་བྱེད་ལ་དེ་མེད་ན་སོ་སོ་ལ་དགྲ་མང་པོ་ཞེ་པོ་ཡོད་རེད། ལུང་པ་དེ་ཕྱུག་པོ་རེད་བ། བོད་པའི་གི་ལུང་པ་ནོར་བུའི་རིགས་ཅིག་རྐྱང་རྐྱང་ལུང་པ་ཅིག་བདག་པོ་རྒྱག་བསྡད་ཡོད་རེད། དེ་ལ་མི་རིགས་གཞན་པ་གི་ད་ད་ལྟ་རྒྱ་མིའི་འོག་ལ་ཚུད་བསྡད་ཡོད་རེད་དེ། ང་ཚོ་གལ་སྲིད་དེའི་སྐབས་དེ་ལ་རྒྱ་མི་མེད་ནས་རྒྱ་གར་ཟ་མདོག་ཁ་པོ་རེད། རྒྱ་གར་ལ་སྟོབས་ཤུགས་འདང་ཡིན་ན་སྐབས་དེ་དུས་རྒྱ་གར་ལ་སྟོབས་ཤུགས་མ་འདང་པའི་རྐྱེན་གྱིས་རྒྱ་མི་ལ་སྟོབས་ཤུགས་འདང་རྒྱ་མིས་ཟ་བ་རེད། དེ་ག་ནང་བཞིན་གྱི་ནེ་པཱལ་ལ་སྟོབས་ཤུགས་ཡོད་ན་ནེ་པཱལ་ཟ་གི་རེད། ང་ཚོ་གི་གྲོང་པ་ག་རེ་ཡིན་ནས་དེའི་སྐབས་དེ་ལ་སྟོབས་ཤུགས་ཀྱིས་ཁོ་རང་ཚོ་མ་འདང་མ་གཏོགས་ང་ཚོ་ཟ་ཆོག་ཆོག་འདྲ་ཅིག་ཆགས་ཚར་བ་རེད། ང་ཚོ་རྒྱལ་རབས་རྒྱལ་ཁབ་འདི་དང་པོ་ཐོག་མར་གཉའ་ཁྲི་བཙན་པོ་ནས་བཙུགས་པའི་གི་སྐབས་ནས། རྦད་དེ་སྲོང་བཙན་སྒམ་པོའི་བར་དུ་ད་ང་ཚོ་ལ་དམག་གི་སྟོབས་ཤུགས་ཆེན་པོ་ཞེ་པོ་ཡོད་རེད། སོ་སོ་སྲུང་སྐྱོབ་བྱེད་ཡག་གི་དེའི་རྐྱེན་པས་རྒྱལ་ཁབ་འདི་ཡག་པོ་ཞེ་པོ་བྱུང་ཡོད་རེད། དེ་ནས་བྱས་ནང་ཆོས་འདི་དར་བྱས་འདི་ག་ལེ་ག་ལེ་ཉམས་ཆག་ཕྱིན་བྱས་འདི་འདུག་ན། ད་ང་ཚོ་ལ་ནང་ཆོས་དར་ནས་ནང་ཆོས་ཡག་པོ་མེད་པའི་གི་རྒྱུ་མཚན་མ་རེད་ད། ནང་ཆོས་ནང་གི་ཅིག་གཞན་ཕན་གྱི་བསམ་བློ་འདི་འཁྱེར་བསྡད་པའི་རྐྱེན་གྱིས་སོ་སོ་རྒྱུ་ནོར་འདི་སྲུང་སྐྱོབ་བྱེད་མ་ཐུབ་པའི་གི་དཀའ་ངལ་འདི་བྱུང་རེད་མ་གཏོགས། ཡང་ནང་ཆོས་སྡུག་ཅག་བྱས་ནང་ཆོས་ཞེ་པོ་ཅིག་སྡུག་པའི་སྒང་ལ་བརྩི་གི་མེད་ད། ངས་ནང་ཆོས་ཁོ་རང་རང་དེ་ག་རེ་ཟེར་ན། ང་ཚོ་འདྲ་བོ་ཅིག་གིས་ང་རང་ཚོ་རྒྱུ་ནོར་ཡོད་མཁན་དང་རྒྱུ་ལ་རྔམ་མཁན་གྱི་མི་ཅིག་གིས་ནང་ཆོས་ཟེར་དེ་ནམ་ཡང་ཁས་ལེན་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཁ་ནས་ང་ནང་ཆོས་བྱེད་ཀྱི་ཡོད། ང་ཅིག་བྱེད་ཀྱི་ཡིན། ང་དགོན་པ་ལ་འགྲོ་གི་ཡོད་ཟེར་ནས་ཅིག་འགྲོ་གི་ཡོད་རེད་དེ། དེའི་རྣམ་པ་ཙམ་མ་གཏོགས་དངོས་སུ་ནང་ཆོས་ཡོང་གི་ཡོད་མ་རེད། ད་དངོས་སུ་ནང་ཆོས་དེ་ང་ཚོ་བོད་པའི་གི་སྲིད་བྱུས་ཁོ་རའི་ནང་ལ་འཛུལ་བྱས་ནས་ཕྱིན་པའི་གི་རྐྱེན་གྱིས་ཨ་ནི་བོད་པ་ལ་དཀའ་ངལ་འདི་བྱུང་ཡོད་རེད་བསམ། ང་རང་གི་སྡོམ་ཚིག་དེ་འདྲ་ཞིག་རྒྱག་གི་ཡོད། འོ་ཡ། ད་དེ་ཕར་ལ་ཡང་བསྐྱར་འགྲོ་གི་འདུག་བ། ད་དེ་འདྲས་ཀྱི་སྐད་ཆ་ཅིག་རེད། ད་དེ་ད་ལྟ་བོད་དང་རྒྱ་ནག་སུ་ དེ་བྱས་པའི་གི་ཁེ་ཕན་འདིའི་སྐོར་ནས་ད་ང་ཚོ་ལ་གྱོང་གུན་ག་ནས་བྱུང་ཡོད་མེད་ཀྱི་སྐོར་ནས་མར་བཤད་བཞག་པ་ཙམ་ཅིག་ཡིན། ལགས་སོ། བོད་རྒྱལ་ལོ།